ཨོ་བཀྲ་ཤིས་བདེ་ལེགས། ཨོ་ད་སྤུན་ཟླ་རྣམ་པ་དེ་རིང་ངས་མཐའ་ཡི་རྒྱ་མཚོ་གི་ཕ་ཁ། རྒྱ་གར་གྱི་མི་ནིའུ་ཛི་ལན་གྱི་རྒྱལ་ས་ཝེ་ལིང་ཊོན་ནས་ཁྱོད་རང་ཚོ་ལ་ཡང་ད་ང་རང་གི་བསམ་ཚུལ་དྲན་ཚུལ་གྱི་སྙན་ཞུ་ཕུལ་གྱི་ཡོད་ཟེར་ཡ་དེ་ཡིན། ད་དེ་རིང་ངའི་བསམ་བློ་ལ་ཡང་ཚན་རིག་ཟེར་ཡ་དེ་དཔེ་ཧ་ལས་པོ་དྲན་གྱི་འདུག་དེ་ཡང་ཁྱེད་ཚོ་ལ་ད་རྒྱ་གི་ནང་དུ་གོང་ཤང་ཞེས་ང་རང་གི་ཧ་གོ་བ་དེ་ཁྱེད་ཚོ་ལ་ཅིག་ལབ་ཡོང་གི་ཡོད། ད་ད་ལྟ་འདི་གི་ནིའུ་ཛི་ལན་གྱི་རྒྱལ་ས་ཝེ་ལིང་ཊོན་ནས་ཀྲུང་གོ་གི་ཁྲིན་ཏུའུ་བར་ལ་ཀོང་ལི་11793་འདུག་ད་གནམ་གྲུ་འཕུར་སའི་གི་ཀོང་ལི་དེ་རེད། 11793། ཨ་ད་དེའི་བར་ལ་ད་ས་ཐོག་ཡར་སོང་ན་མོ་ཊ་འདྲ་པོ་གཏོང་གྲུ་གཟིངས་འདྲ་པོ་བསྡད་ན་ད་རུང་དེ་ལས་ཐག་རིང་གི་རེད། འགྲོ་ས་རིང་གི་རེད་པ། འདི་འདྲ་ཅིག་གི་ཐག་རིང་པོ་ཅིག་ལ་ངའི་ནང་གི་རློན་ཆས་ཟེར་དྲོད་གསོད་ཀྱི་མ་ལག་དེ་ཚོ་ཚང་མ་འདི་ནས་ཁ་པར་གྱི་རྗེས་ལ་ཨ་ནི་རྒྱུ་མཚན་གྱི་སྟེང་ནས་ཡོ་ཁང་ཞིག་ལ་སྒོ་ཕྱེ་ཆོག་གི་འདུག་སྒོ་ཕྱེ་ཆོག་གི་འདུག་དེ་ག་ནང་བཞིན་གྱི་ང་ཚོ་གི་ཁ་པར་དང་འབྲེལ་ག་ན་ཁོང་ཐེའོ། གྲོང་ལུགས་འདྲ་པོ། ཨོ་མོ་ཊ་ཡང་སྒོ་ཕྱེ་ཐུབ་ཀྱི་རེད་ཟེར་གྱི་འདུག་བྱས་ཙང་ཧ་ལས་དགོས་ཡ་ཅིག་རེད། དཔེར་ན་ང་ཚོ་གི་ང་རང་གི་བསྡད་ས་གི་ནང་གི་རློན་ཆས་དེ་ཚོ་སྒོ་ཕྱེ་སྒོ་བརྒྱབ་དྲོད་ག་ཚད་འདུག་ག་ཚད་མར་བབས་ཀྱི་འདུག་ཚང་མ་འདི་ལྟ་ཆོག་གི་འདུག་ད་ཧ་ལས་ཡ་ཅིག་རེད་དམ་མ་རེད། དངོས་གནས་ཡིན། བྱས་ཙང་ང་ཚོ་ད་ལྟ་གི་ཚན་རིག་དེ་མ་གཞི་ལ་ཉི་མ་རེ་རེ་བཞིན་དུ་ལ་ཨ་ནི་དཔེ་མྱུར་ཚད་མཐོན་པོ་ཅིག་གི་སྟེང་ལ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་དུས་རབས་21་པ་གི་ནང་སླེབས་ཚར་དུས་ཚན་རིག་འདི་དཔེ་ཡར་རྒྱས་འགྲོ་མགྱོགས་པ་རེད་འདུག་བ། ན་ནིང་ཧ་ལས་དགོས་ཡ་དེ་ཚོ་ད་ལོ་རྗེས་ལུས་ཐེབས་ས་རེད། ཨ་ནི་ད་ལོ་ང་ཚོ་ཧ་ལས་དགོས་ཡ་དེ་ཅི་ཞེ་ན་སང་གནངས་ཡང་དེ་གསར་པ་ཅིག་ཐོན། ད་ལྟ་ཧ་ལས་ཡ་དེ་ཚོ་ཡང་རྗེས་ལུས་ཆགས་འགྲོ་གི་ཡོད་ཀྱི་རེད། ལོ་20་30་གི་སྔོན་གྱི་ཚན་རིག་ཧ་ལས་བསྡད་པ་དེ་ཚོ་ད་ལྟ་ད་ཚར་བ་རེད། དངོས་གནས་ཨ་ནི་རྗེས་ལུས་ནང་རྗེས་ལུས་ཆགས་ཚར་འདུག་བ། དེ་འདྲ་ཅིག་གི་སྐབས་འདི་ང་ཚོ་ཚང་མས་ཚན་རིག་ལ་ཡིད་ཆེས་བྱེད། ཚན་རིག་གི་སྟེང་ནས་ཨ་ནི་རང་གི་ལུས་ཁམས་བདེ་ཐང་། དེ་ག་ནང་བཞིན་གྱི་སྤྱི་ཚོགས་ཡར་རྒྱས་གཏོང་སྟངས། འཛམ་གླིང་གི་འགྲོ་སྟངས་དེ་ཚན་རིག་གི་འགྲོ་ཡི་དང་འགྲོ་ན་བོད་དེ་མགྱོགས་པ་ཡར་རྒྱས་འོང་གི་རེད། བསམ་བློ་ཡར་རྒྱས་གཏོང་གི་རེད་དྲན་གྱི་འདུག་ཡོང་གི་རེད། དེ་མ་ཡིན་པ་འོ་ད་ཚན་རིག་ལ་དགའ་གི་ཡོད་མ། ཚན་རིག་གི་མ་ཤེས་ཟིག་ང་ཚོ་ཆོས་ལུགས་ཤེས་ཀྱི་རེད་ཧ་གོ་རེད་ཟེར། ད་ལྟ་བླ་ལོག་གྲྭ་ལོག་ཁ་ཤས་ཅིག་གིས་ཆོས་ལུགས་པ་དེ་ཚོ་གི་མི་མང་མགོ་སྐོར་གཏོང་ཀླད་པ་འཁྲུ་ས་གི་ཅིག་ལབ་ཡོང་གི་འདུག་བ། ཆོས་ལུགས་ཚན་རིག་གི་མ་ཤེས་ཟིག་ཆོས་ལུགས་ཤེས་ཟིག་ཡོད་རེད། ཚན་རིག་གི་མ་ཤེས་པ་ཤ་ཚ་ཡོད་ཡོད་རེད་ཟེར་གི་འདུག་ཡོད་དོ་ཡོད། ཚན་རིག་མ་ཤེས་པ་དེ་སྔོན་མ་ལོ་15་སྔོན་གི་ཚན་རིག་ཤེས་གི་མ་ཤེས་ཟིག་དེ་རིང་ཤེས་བསྡད་ཡོད་རེད། དེ་རིང་ཚན་རིག་གི་མ་ཤེས་པ་སང་ཉིན་ཤེས་གི་ཡོད་རེད། ཚན་རིག་ཟེར་གྱི་དེ་ཉི་མ་རེ་རེ་བཞིན་དུ་ཡར་རྒྱས་འགྲོ་གི་ཡོད་རེད། ཁོ་བདེན་པ་རེད་པ། བདེན་པ་དེ་ཉི་མ་བཞིན་རེ་རེ་བཞིན་དུ་ཨ་ནི་གནས་ལུགས་ཀྱི་གསར་པ་རྟོགས་ཀྱི་ཡོད་རེད། སང་ཉིན་ཚན་རིག་གི་རྩེ་མ་སོན་གྱི་བར་དུ་རེད། ད་ཆོས་ལུགས་ཀྱི་ཤེས་ཚན་རིག་གི་མ་ཤེས་པ་བྱས་ན་དེ་རྨོངས་དད་རེད། དེ་ནི་རི་བོང་གི་རྭ་ཅོ་འདྲ་པོ་འདུག་ནམ་མཁའི་མེ་ཏོག་འདྲ་པོ། རུས་པ་གི་སྤུ་འདྲ་པོ། དེ་ག་ནང་བཞིན་གྱི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་དེ་ཚོ་ད་ཚན་རིག་ཧ་གོ་གི་ཡོད་མ་རེད། ཆོས་ལུགས་ཀྱི་ཤེས་ཡ་དེ་དེ་རེད། དེ་ནི་ཚན་རིག་གི་མ་ཤེས་པ་ཅིག་ཆོས་ལུགས་ཀྱི་ཤེས་ཀྱི་ཡོད་ཟེར་ན་རྨོངས་དད་སྐད་ཆ་ངོ་མ་དེ་རེད། འོ་དེ་རེད། བྱས་ཙང་ཨ་ནི་ང་ཚོས་དེ་བསམ་བློ་ཡག་པོ་ཅིག་གཏོང་ལས། ཨ་ནི་ད་ལྟ་ཚང་མ་གིས་ཚན་རིག་འཕེལ་རྒྱས་འགྲོ་བཞིན་དེ་ལ་དོ་སྣང་ཅིག་བྱེད་དགོས་ཀྱི་འདུག་ཟེར། བོད་ཀྱི་ཀླད་པ་ནང་ལ་ད་རུང་ལ་ཚན་རིག་མཐོང་ཆུང་བཟོ་ཡ་འདྲ་པོ་དེ་དངོས་གནས་བཤད་ན་བླ་ལོག་གྲྭ་ལོག་དེ་ཚོ་གིས་ཁོ་རང་ཚང་གི་རྐུབ་བཀྱག་དེ་བརྟན་པོ་ཡོང་བའི་ཆེད་དུ་མགོ་སྐོར་གཏོང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དཔེར་ན་ད་སྔོན་མ་ལོ་སྟོང་ཕྲག་བཞི་ལྔ་སྔོན་ལ་རྒྱ་གར་ལ་རིག་བྱེད་དང་བྲམ་ཟེ་དེ་ཚོ་གིས་ཨ་ནི་མགོ་སྐོར་གཏོང་ལ་སྐད་ཆ་བཤད་དགོས་པ། དམྱལ་བ་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། བདེ་བ་ཅན་གྱི་བདེ་བ་ཟེར་ཡ་འདྲ་པོ་དེ་ཚོ་དངོས་གནས་བཤད་ན་ཁོ་ཚོ་གིས་བསམ་ངན་གྱི་དུ་མགོ་སྐོར་གཏོང་ཡོད་ས་མ་རེད། ཨ་ནི་སྐབས་དེ་དུས་ཀྱི་མི་དེ་ཚོ་སྐྱེས་པ་སྡུག་པོ་མི་ཡོང་བའི་ཆེད་དུ་ཐབས་མཁས་འདྲ་པོ་བསྟན་ལ། ཨ་ནི་ཅིག་ཡག་པོ་བྱས་ན་བདེ་བ་ཅན་ལ་སྐྱེ་གི་རེད། སྡུག་པོ་བྱས་ན་དམྱལ་བ་དང་ཡི་དྭགས་སྐྱེ་གི་རེད་ཟེར་ཡ་འདྲ་པོ་དེ་འདྲ་མང་པོ་ཅིག་ད་བཟོས་འདུག་བ། རྟོག་བཟོ་གི་སྟེང་ནས་བཟོས་ཡོད་རེད། དེ་ད་ལྟ་བར་དུ་དར་ཁྱབ་བྱུང་བསྡད་ཡོད་རེད། དེ་ག་ས་ག་ལ་ལ་ཆོས་ལུགས་པ་ཚང་མ་རེད་མ་གཏོགས་ནང་པ་གཅིག་པུ་གི་རེད་མི་འདུག་བ། ནང་པ་གི་རྗེས་མ་སྔོན་མ་ཆོས་ལུགས་པ་གི་ཟེར་དགོས་པ་དེ་ཚོ་བེད་སྤྱོད་གཏོང་བསྡད་ཀྱི་ཡོད་པ་འདྲ། ཡིན་ན་ད་ད་ལྟ་གི་ཆ་ལ་ཚན་རིག་འདི་འཕེལ་རྒྱས་ཇེ་འགྲོ་ཇེ་འགྲོ་ཡོང་དུས་ད་དེ་ཚོ་ལ་ཁུངས་ལུང་མེད་པ་དེ་ཧ་གོ་ཡོང་གི་ཡོད་རེད། སྐྱེ་བ་ཕྱི་མ་ཡོད་དམ་མེད། དམྱལ་བ་ཡོད་དམ་མེད། དུད་འགྲོ་ཡོད་དམ་མེད་ཟེར་ཡ་དེ་ལ་སྔོན་མ་ཡོད་ཟེར་བཤད་དགོས་པ་དེ་ཚོ་ ཁུངས་སྐྱེལ་དགོས་ན་ཁུངས་སྐྱེལ་ས་གི་བདེན་དཔང་རག་གི་མི་འདུག་ཟེར། ད་དེ་ཚོ་དགེ་བཤེས་མཁས་པ་དེ་ཚོ་ཨ་ནི་ཚན་རིག་ཤེས་མཁན། ནང་པ་གི་ཆོས་ཤེས་མཁན། སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡོད་མཁན། ཨ་ནི་འདུལ་ཁྲིམས་ཇི་མ་ཇི་བཞིན་སྲུང་མཁན། འདུལ་བ་ལ་ཁས་ལེན་མཁན། འདུལ་བ་ལ་འཆོལ་ཉུང་མི་བྱེད་མཁན་དེ་ཚོ་དགེ་བཤེས་དེ་ཚོ་གི་ལབ་ཡོང་གི་འདུག་ཨ་ནི་ད་ང་ཚོ་བལྟས་བྱེད་དུས། ད་བོད་ནང་ལ་ང་ཚོ་ཆོས་ལུགས་བྱེད་མཁན་མང་ལ་རེད། བླུན་པོ་མང་ལ་རེད། ཨོ་ཧ་ལས་པ་རེད། ང་ཚོ་ཤི་བ་ཁམས་ཤིག་ཡོད་པའི་གི་རྒྱུ་མཚན་ངས་ཧ་གོ་གི་ཡོད་ཟེར། ད་ཁུ་ཁུ་ཚོས་ཅིག་ལབ་ཡོང་དུས་སྔོན་མ་དཔེ་ཆ་གཉིས་པ་ནང་ལ་གང་ཡོད་ཡོད་དེ། ཨ་ནི་ད་ལྟ་མདོ་ལ་ག་རེ་གསུངས་ཡོད་རེད། རྒྱུད་ལ་ག་རེ་གསུངས་ཡོད་རེད་ཟེར་མ་གཏོགས་ཚན་རིག་གི་བདེན་དཔང་འཁུར་རྒྱུ་ཡོད་མ་རེད། ད་ལྟ་ཀླད་པ་རྩ་གཅིག་མ་གཏོགས་མེད་པའི་རྟགས་འདྲ་པོ་རྒྱུ་མཚན་འདྲ་པོ་ཆགས་བསྡད་ཡོད་རེད། དེ་ལ་དད་པ་བྱེད་མཁན་དེ་ཚོ་འོ་ད་བླ་མ་དེས་དེ་གསུངས་དང་དེ་ཏག་ཏག་རེད་ཟེར་ནས། དེ་ལས་དེའི་རྗེས་ལ་འགྲོ་ན་ཁྱིམ་གྱི་ཀུ་ཅོ་འདེབས་པ་ན་རྒྱུ་མཚན་མེད་པ་གཞན་དག་རྒྱུག་ཟེར། ལོང་བ་གིས་ལོང་བ་ཁྲིད། ལོང་བ་གཡང་ལ་ལྷུང་ཟེར་ཡ་འདྲ་པོ་དེ་ད་ལྟ་བོད་ནང་ལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་ལེ་ག་ལེ་མེད་པ་དུ་ཆགས་འགྲོ་གི་རེད། ད་འགྱོད་པ་ཞིག་འདི་ཟིག་གི་རྨོངས་དད་དུ་ཨ་ནི་བསམ་བློ་གཉིས་པ་དེ་གི་མེད་པ་ཆགས་འགྲོ་གི་རེད། སོང་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་གི་སྔོན་མ་ཡོད་ཟེར་དགོས་པ་ཨ་ནི་སྐྱེ་བ་སྔ་ཕྱི་འདྲ་པོ་དང་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་དེ་པོ་སྔོན་མ་དཔེ་ཆ་དེ་ཚོ་གི་ཁུངས་ཐུབ་གི་མི་འདུག་དེ་བདེན་པ་ཡིན་པའི་གི་རྒྱུ་མཚན་སྒྲུབ་ཐུབ་གི་མི་འདུག་ཟེར་གི་ཡོད་རེད་མ་གཏོགས། ཨ་ནི་ངས་དེ་ཡོད་མ་རེད་ཟེར་ལ་ད་ལྟ་དགེ་བཤེས་དེ་ཚོ་གི་གསུང་གི་མི་འདུག་བ། ཡོད་མ་རེད་ཟེར་ཐུབ་གི་མ་རེད། ག་རེ་ཟེར་ན་ཁྱོད་ཁོ་ཡོད་པའི་གི་བདེན་དཔང་ཅིག་དགོས་གི་རེད། བདེན་དཔང་མེད་ན་ཨ་ནི་ཁྱོད་དངོས་གནས་བཤད་ན་ཁུངས་མེད་པ་ཆགས་ཚར་ལ་རེད། བདེན་དཔང་ཁུར་དགོས་ཟེར་དུས་སྔོན་མ་གི་བདེན་དཔང་གཉིས་པ་དེ་སྐད་ཆ་གཉིས་པ་དེ་ཡག་ཁུངས་བདེན་དཔང་བཟོ་ཐུབ་གི་མ་རེད་པ། འོ་དེ་འདྲ་བཟོ་མི་དེ་ང་ཚོ་བོད་ནང་ལ་སྐད་ཆ་ཉན་མི་ཤེས་པའི་ཆེད་དགེ་མཁན་པོ་མན་ཆད་དུ་མི་སེར་ཡན་ཆད་ལ་སྐད་ཆ་ཉན་མི་ཤེས་མི་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མི་ཤེས་དུ་མང་པོ་རེད། དཔེར་ན་ཁ་རྩང་འདི་མཚོ་སྣ་གླིང་མ་ཡིན་ས་ཡིན་དེ་འདྲ་ཅིག་གི་ནང་ལ་ཡང་ཨ་མ་ཨ་ཧུ་ཡིན་ས་ཁ་བྱང་རྒྱག་དགོས་པ་ཅིག་གི་ཐུབ་བསྟན་ཕུན་ཚོགས་ཀྱིས་བུད་མེད་ལ་བཀའ་བཀྱོན་ཡོད་མ་རེད། ཕན་གི་མ་རེད། ནད་ལ་ཕན་གི་མ་ཅི་ཟེར་གི་འདུག་ཟེར་ལབ་བསྡད་གི་འདུག་དེ་ལ་ཡང་དྲ་གྲོགས་གཅིག་དེ་ག་རེ་ཡིན་དེ་གཅིག་གི་ཁོ་ལ་ཕི་ལན་རྒྱག་ལ་མ་རེད། ད་ཐུབ་བསྟན་ཕུན་ཚོགས་ཀྱིས་ཏོག་དབྱིབས་ནད་དུག་ལ་ཕན་ལེ་མ་རེད་ཟེར་གི་འདུག་མ་གཏོགས་མེད་བུད་མེད་གཅིག་ཡང་ཕན་གི་མ་རེད་ཟེར་གི་མི་འདུག་ཟེར་དེ་སྐད་ཆ་ཉན་ཤེས་འདུག་བ། ཨ་མ་ཨ་ཧུ་གི་ཀླད་པ་ནང་རྩ་གཅིག་མ་གཏོགས་ཡོད་མ་རེད། ཉན་ཤེས་ཡོད་མ་རེད་མ་གཏོགས། བུད་མེད་ཀྱིས་མ་ཕན་ན་ངས་ད་ལྟ་བུད་མེད་སྐོར་གྱི་དེབ་གཉིས་གསུམ་ཙམ་བྲིས་གོ་ཡོད། ཨ་ནི་ང་རུ་གི་ང་རུ་ལ་ཁ་ཆག་གི་ཡོད་རེད། ཨ་ནི་སྙིགས་དོར་ནང་ལ་ཐལ་བསྡད་ཀྱི་ཡོད་རེད་བ། བུད་མེད་ཀྱིས་ཕན་ས་ཡོད་རེད། མི་ཕན་ས་ཡོད་རེད། བུད་མེད་ཀྱིས་ཏོག་དབྱིབས་ནད་དུག་ལ་ཕན་གི་མ་རེད། ཨ་ནི་ཨེ་ཙི་སྐྱེ་ཐུབ་གི་མ་རེད། ད་ལྟ་ཨ་ནི་ཐག་ཉེ་བའི་སྐྱེ་ཐུབ་གི་མ་རེད། དེ་དང་དེ་ལ་སོགས་པ་སྐྱེ་མི་ཐུབ་པའི་ཁ་ས་ཡོད་རེད་ཟེར། འོ་དེ་ལ་འོན་ཏེ་སྨན་པ་ནང་གི་ཁོ་རང་ཚང་གི་དངུལ་ཚང་དཔེ་ཤོག་རག་གི་རེད། ནད་པ་ལ་ཁྲག་བལྟ་གི་རེད། སྤུ་བཏོག་གི་རེད། དེ་མགོ་སྐོར་གཏོང་རྒྱུ་དེ་ཡང་ཕལ་ཆེར་མ་རྩ་དེ་ཨམ་ཨ་ཧུ་སེམས་དེ་ཕལ་ཆེར་ཅི་བྱས་ན་ཁོ་སྨན་པ་ཅིག་ཡིན་པ་འདྲ་ཁོ་རང་མགོ་སྐོར་གི་འདུག་རེད་བ། འོ་དེ་འདྲ་ཅན་ལ་ཀླད་པ་དང་ལ་རྩ་གཅིག་མ་གཏོགས་མེད་མི་གི་མཁན་པོ་སྤྲུལ་སྐུ་སྨན་པ་མི་མང་མང་པོ་བྱས་དུས་བོད་ལ་ད་ལྟ་ཚན་རིག་ཡར་རྒྱས་འགྲོ་མི་ཐུབ། ཚན་རིག་གི་ངེས་མི་ཚད་མི་མང་པོ་ཅིག་མགོ་སྐོར་གཏོང་ཡ་དེ་ཡོང་གི་འདུག་ཟེར་ཡ་དེ་ཡིན། འོ་ཚང་མས་གཟབ་གཟབ་བྱེད་རོགས་གྱིས། ཚན་རིག་ཟེར་ཡ་དེ་ཧ་ལས་པ་ག་ས་ཡོད་ས་རེད། ངས་རྐང་ལི་ཁྲི་1་དང་793་ཡོད་ས་གི་ས་མཚམས་ལ་ང་རང་གི་ནང་ལ་ལན་གཅིག་ཁ་བཤད་གི་འདུག་ཁ་བརྗེད་ཆོག་གི་འདུག་ཁོང་དེ་སྒོ་བཤད་ཆོག་གི་འདུག་སྒོ་བརྗེད་ཆོག་གི་འདུག་ཚན་རིག་ཟེར་ཡ་དེ་ཡར་རྒྱས་དེ་འདྲ་རེད། ད་རུང་སང་གནངས་གནངས་ནངས་དེ་ལས་ཧ་ལས་པ་མང་པོ་ཡོང་གི་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།